དྷ་ནུ་དྷ་ར་ས་མུ་དྲ་ཤ་ར་བྷ་ས་འོ་ཛི་ཌ་ཧོ། ཨོཾ་གུ་རུ་བཛྲ་དྷ་ར་བྷ་དྲ་རོ་ག་མུ་ཙ་ཤ་བ་ག་ཏ་ས་མུ་དྲ་ཛྙཱ་ན་ཤ་ས་ན་དྷ་ར་ས་མུ་དྲ་ཤ་ར་བྷ་ས་འོ་ཛི་ཌ་ཧོ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ད་ལྟ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡོད། དཔལ་ལྡན་རྒྱུད་གྲྭ་སྟོད་སྨད་གཉིས་ཀྱི་ངོས་ནས་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་བ་བཏབ་པ་ནང་བཞིན། དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདེ་མཆོག་ལཱུ་ཡི་པའི་བཀའ་དབང་གི་སྟ་གོན་དབུ་འཛུགས་གནང་སོང་། ཨོཾ་གུ་རུ་བཛྲ་དྷ་ར་བྷ་དྲ་རོ་ག་མུ་ཙ་ཤ་བ་ག་ཏ་ས་མུ་དྲ་ཛྙཱ་ན་ཤ་ས་ན་དྷ་ར་ས་མུ་དྲ་ཤ་ར་བྷ་ས་འོ་ཛི་ཌ་ཧོ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདེ་མཆོག་ལཱུ་ཡི་པའི་བཀའ་དབང་གི་སྟ་གོན་དང་འབྲེལ་ནས། མགོན་པོ་གང་ཉིད་མཆོག་གིས་བྱང་ཆུབ་ཀྱི་སེམས་དང་། སྟོང་ཉིད་ཀྱི་ལྟ་བ་ལ་ཉམས་བཞེས་མཛད་ཀྱི་ཡོད་པ་ནང་བཞིན། རྒྱུད་གྲྭ་སྟོད་སྨད་གཉིས་ཀྱི་དགེ་འདུན་པ་གཙོས་པའི་མང་ཚོགས་ཚོའི་ངོས་ནས་ཡང་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་གང་ཐུབ་ཀྱིས་ཉམས་བཞེས་གནང་དགོས་ཀྱི་ཡིན་པ་བཀའ་སྩལ་སོང་། ཡ་ད་ད་རེས་བཀའ་དཔལ་ལྡན་སྟོད་རྒྱུད་པའི་བདེ་མཆོག་དབང་བྱེད་རོགས་གྱིས་ཟེར་ནས་གཞེན་སྐུལ་གནང་བྱས་བྱུང་། ཨེ་དེ་རིང་དེ་བདེ་མཆོག་གི་བཀའ་དབང་ཕུལ་ཡག་རེད། ད་ངས་དེ་རིང་སྟ་གོན་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱའི་ཁམས་དང་མོས་པའི་ཁྱད་པར་གཟིགས་པའི་ཐོག་ནས་སྤྱི་ཡོངས་ལ་ཡང་བདེན་བཞིའི་ཆོས་འཁོར་གསུངས་བྱས་འདུག་ཟེར་རེད། དེ་ནས་ཡང་ཅིག་ཏོག་ཙམ་ཡང་ག་སོག་རེད་བོད་ཀྱི་དབང་པོ་རྣོན་པོ་སོག་རེད་པས། ཅིག་དེ་འདྲའི་གི་ཐོག་ལ་ཡང་ཨ་ནི་ཤེར་ཕྱིན་གྱི་ཆོས་འཁོར། དེ་ནས་མར་བྱས་ནས་ཨ་ནི་རྡོ་རྗེ་ཐེག་པའི་ཨ་ནི་གསང་སྔགས་སྐོར་གསུངས་བྱས་དེ་འདྲ་ཡིན་པ་རེད། ད་དེའི་ཁྱད་པར་དེ་ཨ་ནི་སྤྱིར་བཏང་ང་རང་ཚོས་ཨ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཕ་གིའི་ཨ་ནི་རང་ལས་རྒྱུད་ཐ་དད་པ་ཅིག་གིས་ཕ་གིའི་ཨ་ནི་མཆོག་གསུམ་གསལ་བཏབ། དེ་ལ་ཡང་ཨ་ནི་གསོལ་བ་བཏབ་བསྡད་ཡག་ཅིག་རེད། ད་གསང་སྔགས་ཀྱི་ཆོས་སྐོར་ཟེར་དུས་ཙ་ནས་ཨ་ནི་སངས་རྒྱས་གཞན་ནས་མི་འཚོལ་བར་སངས་རྒྱས་ནང་ནས་འཚོལ་ཡག་ཟེར་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ཀ་ཡི་གེ་ཨ་ནི་སྐུ་གསུམ་གྱི་གོ་འཕང་ཟེར་དེ་ང་ཚོ་སྐྱབས་སུ་མཆི་ཡག་རྒྱུ་སྐྱབས་ཅིག་ཡོད་རེད་དེ། ཨ་ནི་གཙོ་བོ་གཙོ་བོ་རང་གི་ཐོབ་བྱར་གྱུར་པའི་ཨ་ནི་སྐུ་གསུམ་པོ་དེ་ད་འབྲེལ་སྐྱབས་བྱས་ནས་ད་སྐྱབས་སུ་མཆི་ས་ངོ་མ་དེ་དེ་ཡིན་པ་རེད། མི་རྒྱུད་གྲྭ་སྨད་སྟོད་ཀྱི་དགེ་འདུན་པ་ད་ག་ནང་བཞིན་གྲྭ་ས་ནས་ཁྱེད་རང་ཚོ་དགའ་རབ་སླེབས་ཡོད་རེད། ད་དེའི་རིགས་ཡང་ཁྱེད་རང་ཚོའི་མི་ཞབས་བརྟན་བཏོན་ནས་དེ་ང་ར་ཡང་ཅིག་རྒྱལ་བ་རིན་པོ་ཆེ་ཟེར་གི་མིང་སྟོང་པ་རྐྱང་རྐྱང་ཙམ་མེད། བྱང་ཆུབ་ཀྱི་སེམས་དང་ཨ་ནི་ད་གིན་ཞུ་ཡག་གི་སྟོང་ཉིད་ཀྱི་ལྟ་བ་དེ་ཡི་དེ་དཔེ་ཉིན་རེ་བཞིན་དུ་བསམ་བློ་བཏང་གི་ཡོད། འོ་ད་ཁྱེད་རང་ཚོས་ད་ག་ད་རྒྱལ་བ་རིན་པོ་ཆེ་གི་སློབ་མ་ཆགས་བསྡད་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་ངོས་ནས་ཉིན་རེ་བཞིན་དུ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཉམས་ལེན་མཐིལ་དུ་བཟུང་གི་ཡོད་རེད། འོ་ཁྱེད་རང་ཚོས་ད་དེ་དེ་བཞིན་བྱས་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡང་ད་ཉམས་ལེན་དཔེ་ག་ཚོད་རུས་ཐོན་པ་ཅིག་གིས་ད་ཧུར་ཐག་བྱེད་ཤོག་ཨ། ཞེ་དྲག་གལ་ཆེན་པོ་རེད། འོ་འདུག་སེ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་སྔ་དྲོ་བདེ་མཆོག་ལཱུ་ཡི་པའི་བཀའ་དབང་གི་སྟ་གོན་བསྩལ་གྲུབ་པ་དང་བསྟུན། གདན་ས་ཁག་ནས་ཆེད་མངགས་ཕེབས་པའི་དགེ་བཤེས་ཁག་ཅིག་ལ་དམིགས་བསལ་བཅར་འདྲི་ཁག་ཅིག་ཞུས་ཡོད་པའི་རྣམ་པ་ཚོས་གཤམ་དུ་ཡང་གསན་གནང་ཡོང་བ་ཞུ། གསུང་ཆོས་དེ་སྔས་མ་འདི་བ་ནས་གསོལ་བ་བཏབ། གསོལ་བ་བཏབ་རྒྱུ་ཅིག་རེད་ཤག་རེད་བ། རྒྱུད་གྲྭ་རྣམ་གཉིས་སྔས་མ་ནས་གསོལ་བ་བཏབ་བཞག་རྒྱུ་ཅིག་རེད་ཤག་ཨ་ནི་ད་འདི་བར་དུ་དེ་ད་འདི་ནད་ཡམས་དང་འདི་འདྲ་གི་གནམ་ཧ་ཏུ་ནས་ལྷག་བསྡད་རེད་བ། ཨ་ནི་དེ་རིང་༸གོང་ས་༸སྐྱབས་མགོན་རིན་པོ་ཆེ་དངོས་གནས་དྲང་གནས་པའི་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་པའི་ཐུགས་ཁུར་ཆེན་པོ་ཅིག་བཞེས་ནས། སྤྱིར་བཏང་ང་ཚོ་དེ་འདྲ་འདི་དབང་འདི་ང་ཚོ་གི་གྲྭ་པ་རྒན་པ་མང་ཆེ་ཆེ་ལ་༸གོང་ས་མཆོག་གིས་སྔས་མ་མང་པོ་གནང་ཚར་རེད། དེ་སོང་ཙང་མང་ཆེ་ལ་ཐོབ་ཚར་རེད། ད་ཡིན་ན་ཡང་འདི་བར་དུ་དེར་ད་ལོ་ཕལ་ཆེར་ལོ་10། ཅུང་ཅིག་གནང་ཐུབ་ཡོད་མ་རེད། འདི་བར་དུ་དེ་ལ་ཡ་ད་ཡང་གྲྭ་པ་གསར་འབྱོར་དེ་འདྲ་མང་པོ་ཞེ་ཅིག་སླེབས་ཡོད་རེད་བ། ད་དེ་ཚོའི་གྲས་ལ་དེ་འདྲ་དེ་དབང་འདི་ཐོབ་ཡོད་མ་རེད། གཙོ་བོ་དམིགས་ཡུལ་འདྲ་བོ་ད་དེ་འདྲའི་ཆེད་དུ་འདྲ་བོ་རེད། ག་ཚོད་དབང་འདི་ཐོབ་ཡའི་ཆེད་དུ་རེད། དེའི་ནང་ནས་ད་དེང་སང་འདི་ལོ་10་བར་དུ་ལ་དགེ་བཤེས་མང་པོ་ཞེ་པོ་ཅིག་ཐོན་གྱི་ཡོད་རེད་ད། ག་ཚོད་ལོ་རེ་ལ་དགེ་བཤེས་150་120་དེ་ཐོན་གྱི་ཡོད་རེད་ད། དགེ་བཤེས་དེ་ཚོ་ད་ག་རེ་ཟེར་དགོས་རེད། རྒྱུད་གྲྭ་གཉིས་ལ་ཡ་བསྡད་ནས། ཨ་ནི་ལོ་གཅིག་སྔགས་ཀྱི་འཆད་ཉན་བྱས་ནས་ད་སྔགས་ཀྱི་སློབ་སྦྱོང་ག་ལེ་གང་འཚམ་ཡ་ཐོན་ཚར་རེད། ད་དེ་ཚོ་སྔགས་ཀྱི་ཐོག་ལ་ཡ་ཉམས་ལེན་ཞེ་པོ་བྱེད་ཀྱི་རིམ་པ་མ་སོང་སླེབས་འགྲོ་གི་རེད་བ། དེ་ཚོ་ལ་དབང་འདི་ད་མ་ཐོབ་ཀ་མེད་འདྲ་བོ་ཆགས་ཀྱི་ཡོད་རེད་ད། དེ་ཡིན་ཙང་ད་འདི་ཆེད་དུ་ད་རེས་འདི་དབང་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད་ད། སྔགས་ཀྱི་ཉམས་ལེན་བྱེད་མཁན་གྱི་ད་རྦད་དེ་རིམ་པ་མ་སོང་མཐོ་པོ་དེ་ཚོ་ལ་ཕན་ཐོགས་ཆེན་པོ་གཅིག་དང་། ཡང་གྲྭ་པ་གསར་འཇུག་དེ་ཚོ་དབང་མ་ཐོབ་པའི་རིགས་དེ་ཚོ་ལ་ཡང་གོ་སྐབས་བཟང་པོ་ཞེ་པོ་ཅིག་རག་སོང་བསམ་ཙང་དེ་འདྲ་ཅིག་ཚོར་བ་ཤུགས་ཆེན་པོ་བྱུང་ཟེར་བ། འོ་དེ་འདྲ་ཞིག་ལ་ཡོད་རེད་བ། གྲྭ་ཚང་སྨོན་འདུན་གཉིས་ངོས་ནས་ལས་ད་ལོ་མང་གི་རིང་ལོ་གོང་མ་ད་ལོ་མང་གི་རིང་ནས་གསོལ་བ་བཏབ་བྱས་ནས་ད་དེ་འདྲ་ཞིག་ཞལ་བཞེས་ལེགས་པར་ཐོབ། ཨ་ནི་དེ་འདྲ་གི་བདེ་མཆོག་ལཱུ་ཡི་པའི་གི་བཀའ་དབང་ཅིག་ད་ཞུ་རྒྱུ་བྱུང་བའི་སྐལ་པ་བཟང་པོ་འདི་འདྲ་ཅིག་ལ་གི་ག་རེ་ཟེར་དགོས་རེད། སེམས་ཁམས་རིམ་པས་བསྟན་ནས་ཟེར་དགོས་རེད་བ། ད་ཅིག་དམིགས་བསལ་གྱི་ཚོར་བ་དེ་ག་རེ་ཟེར་དགོས་རེད། དེ་སྐྱབས་མགོན་རིན་པོ་ཆེ་ཨ་རེ་ཅིག་འདུག་སེ་ཁ་ཐུག་འདུག་སེ་ཞལ་དངོས་སུ་འདུག་སེ་ཡ་མཇལ་རྒྱུ་བྱུང་བ་ནི་མི་སྒེར་ནི་ཅིག་ག་རེ་ཟེར་དགོས་རེད། ང་ཚོས་བྱང་ཆུབ་སེམས་དཔའ་དེ་ཚོ་མཇལ་ཡོང་དུས་མིག་ནས་མཆི་མ་འཁྲུག་པ་དང་ལུས་ཀྱི་བ་སྤུ་ལྡང་བ་སོགས་དེ་འདྲ་གི་ད་དེ་ནི་ཆོས་བརྒྱུད་མང་པོ་ཞིག་བཤད་ཀྱི་ཡོད་རེད། དེ་ནང་བཞིན་ཅིག་ཡོང་གི་འདུག་སྐྱབས་མགོན་རིན་པོ་ཆེ་རང་གི་ད་སྐུ་མདུན་ནས་འདི་འདྲ་ཅིག་ཡ་དེ་རིང་ཞུ་ཡག་ཡོད་པ་ཐོབ་ཡག་ཡོད་པ་འདི་འདྲ་ཅིག་ཡིན་དུས་ཙམ་པ་ནི་སྐལ་བ་བཟང་པོ་ཞེ་པོ་ཅིག་བྱུང་བསམ་བྱས་ནས་སེམས་ལ་དཔེ་མི་སྲིད་ཀྱི་དགའ་ཚོར་ཆེན་པོ་དེ་འདྲ་བྱུང་སོང་། སྤྱིར་བཏང་ད་ཁོ་གསང་བདེ་འཇིགས་གསུམ་ག་རེ་ཡིན་ན་ཡང་ང་རང་ཚོ་ཅིག་སྔགས་ཉམས་ལེན་བྱེད་མཁན་ཅིག་ཡིན་ན་ཚང་མ་ལ་གལ་ཆེན་པོ་རེད། དེ་ན་ལྷག་པར་དུ་ད་ལྟ་རྒྱུད་གྲྭ་སྟོད་སྨད་གཉིས་ལ་ཡ་ད་དམིགས་བསལ་གལ་ཆེན་པོ་ཆགས་ཡ་དེ་ནམ་རྒྱུན་དུ་ནས་ཁོ་རང་ཅིག་ཉམས་ལེན་གནང་ཡག་གི་ནང་ལ་ཡ་གསང་བདེ་འཇིགས་གསུམ་ཟེར་ནས་ད་འདི་གསུམ་འདི་དཔེ་ནམ་རྒྱུན་དུ་གི་རྒྱུན་གྱི་ཉམས་ལེན་གནང་ཡག་འདྲ་བོ་གཙོ་བོ་ཆགས་ཀྱི་ཡོད། ད་འདི་ཉམས་ལེན་གནང་ཡག་གི་ཆོ་ག་རེད། ཕྱག་ལེན་རེད། ད་ཡ་བསྐྱེད་རིམ་རེད། བསྐྱེད་རྫོགས་ཀྱི་ཁྲིད་ལུང་རེད། དེ་ཚོ་ཚང་མ་ཡ་ཅིག་ད་གཙོ་ཆེ་ཤོས་ཁུངས་གཏུགས་ས་རྩ་བ་འདྲ་བོ་དེ་རྒྱུད་གྲྭ་གཉིས་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ད་རྒྱུད་གྲྭ་གཉིས་འདི་དམིགས་བསལ་གྱི་ལྷག་པར་དུ་རི་བོ་དགེ་ལུགས་པའི་གི་ད་མདོ་སྔགས་གཉིས་ཀྱི་ནང་ནས་ནི་སྔགས་ཀྱི་བསྟན་པ་ད་གཙོ་བོ་འགན་ཟིན་མཁན་གཙོ་བོ་སྔགས་ཀྱི་བསྟན་པ་ད་རྩ་བ་འདྲ་བོ་གཏུགས་ས་དེ་ཨ་ནི་རྒྱུད་གྲྭ་གཉིས་ཐུག་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་དེའི་ནང་ལས་ཅིག་སྤྱིར་རྒྱུད་སྡེ་བཞི་རེད། དེ་ནང་ལྷག་པར་དུ་བླ་མེད་བླ་མའི་ནང་ལ་ཡ་ད་ཅིག་གསང་བདེ་འཇིགས་གསུམ་ནང་ལ་ད་ལན་ནི་བདེ་མཆོག་གི་ད་ད་ནང་སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུས་བཀའ་གནང་སོང་བ། དངོས་གནས་ཅིག་གསང་བ་འདུས་པའི་གི་ཁྱད་ཆོས་ག་རེ་གཏོང་གི་ཡོད་པ། བདེ་མཆོག་གི་དམིགས་བསལ་གྱི་ཁྱད་ཆོས་ག་རེ་གཏོང་གི་ཡོད་པ། དེ་ཚོ་ཟུང་འབྲེལ་བྱེད་དགོས་སྟངས་ག་རེ་ཡིན་པ། འོ་ད་འདི་སྐྱབས་མགོན་ཡིད་བཞིན་ནོར་བུས་ད་ནང་རྟ་དབང་སྒང་ལ་བཀའ་གནང་བ་ནང་བཞིན་གྱི་ནམ་ཞག་རྒྱུན་དུ་རྒྱུད་གྲྭ་སྟོད་སྨད་གཉིས་ཀྱི་ད་དེ་ག་རང་ཉམས་བཞེས་གནང་གི་ཡོད་རེད། ཆོ་ག་ཕྱག་ལེན་ད་ག་རེ་ཡིན་ན་ཅིག་ཐེག་བདུན་ཚོང་ལ་སོགས་པའི་གི་ད་དེ་གང་ལྟར་སྤྱིར་གསང་བདེ་འཇིགས་གསུམ་དེའི་ནང་ལ་ད་བདེ་མཆོག་སྐོར་དེ་ཚོ་ནི་ད་ཉམས་བཞེས་གཙོ་བོ་གནང་མཁན་དེ་རྒྱུད་གྲྭ་སྟོད་སྨད་གཉིས་ཡིན་ཙང་དམིགས་སུ་བཀར་ནས་དེ་རིང་རྒྱུད་གྲྭ་སྟོད་སྨད་གཉིས་ལ་ཡང་གནང་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་རེད། ད་ཞུ་མཁན་དེ་གཙོ་བོ་རྒྱུད་སྟོད་པ་ཞིག་ནས་ནི་ད་རྒྱུད་གྲྭ་རྣམ་གཉིས་ཀྱི་ཐུན་མོང་བ་འདྲ་བོ་ཆགས་ཀྱི་འདུག་དེ་འདྲ་ཡིན་ཙང་ད་དམིགས་བསལ་འདི་འདྲ་ཅིག་རེད། ད་གཙོ་བོ་རྩ་བ་འདྲ་བོ་གཏུགས་ས་དེ་རྒྱུད་གྲྭ་གཉིས་ལ་གཏུགས་དགོས་ཀྱི་ཡོད་རེད། ང་ཚོ་སྔགས་ཀྱི་ཆོ་ག་ཉམས་ལེན་ག་རེ་ཡིན་ན་འོ་འདི་རེད།